ཁོ་ཏུ་རུ་མནན་པས་དེ་མནན་པས་ཨ་ཕི་བྱས་པ་རེད། ཨ་ཕི་ཟེར་དུས་ཏུ་རུ་ཏུ་རུ་མནན། ཕྱེ་མ་འུ་ཚོའི་ལྷ་མོ་ཡིན། ཞིབ་ཞིབ་བྱས། དེ་ལྟར་མས་ཞིབ་ཞིབ་བྱས། རྟ་དེ་ག་རེ་བཏང་བ་ཟེར་ན། གཞུག་གི་འུ་ཚོ་དང་ཏུ་རུ་མཉམ་པོ་བྱས་མཉམ་བྱས་ཏེ་བསྐོལ། དེའི་ཁུ་བ་དེ་སྨན་ཨ་ནི་དེ་ཚོའི་ཚུལ་དུ་བཏང་བ་རེད། འོ་ད་སྨན་རྟ་དེ་འུ་ཚོ་ཏུ་རུ་གཉིས་སྦྱར། བྱ་མཉམ་རེད། ཏུ་རུ་ར་ཡི་ཁྲག་དེ་ཟ་བ་ཟེར་ས་རུ། ཐང་གི་བུ་ལ་ཚ་གྲང་སྙོམས། རྩ་སྦུག་དགའ་སྐྱོ་ཟེར་ས་དང་། གདན་དུས་ལ་སོགས། གདན་དུས་གདན་དང་དུད་པ་རླུང་མཁྲིས་བད་ཀན་གསུམ། གདན་ཁ་སྡོམ་པ་དེ་ལ་གདན་དུས་ཟེར་གྱི་རེད་པ། གསང་བའི་ལམ་དུ་འདྲེན་པའི་ཕྱོགས་སུ་ད་ཆུ་འབབ་ཀྱི་ཡོད་ཟེར་བ་རེད། གསང་བའི་ལམ་ཆུ་འབབ་ཀྱི་འོ་དེ་རེད། ད་དེ་ནས་90་དེ་92་རྣམ་རྒྱལ་ཐང་ན་ད་དེ་རིང་གི་མེད་རེད། རྣམ་རྒྱལ་ཐང་ན་ཟེར་རིང་མེད། རིམ་སྤྱིར་དང་པོ་ལ་རྣམ་རྒྱལ་དམར་པོ་གསུམ། རྣམ་རྒྱལ་ཟེར་དེ་ཨ་རུ་ར་རེད། ཨ་རུ་ར་རྣམ་པ་བརྒྱ་པ། ཨ་རུ་ར་རྣམ་པ་བརྒྱ་པ་ཀུ་བའི་བྱུ་མ་དང་འདྲ་བ། འོ་དེ་དེ་ཨ་རུ་མཆོག་ཏུ་གྱུར་པ་རེད། ཨ་རུ་ར་རྣམ་པར་བརྒྱ་པ་ཀུ་བའི་བྱུ་མ་དང་འདྲ་བ། འོ་ད་དེ་ཨ་རུ་དེ་རེད། ཨ་རུ་ར་རྣམ་རྒྱལ་ཟེར། དམར་པོ་གསུམ་ནི་ཨ་ནི་གཙོད་དང་འབྲི་མོག་རྒྱ་སྐྱེགས། འོ་དེ་ལ་དམར་པོ་གསུམ་རེད། གཙོད་བྱས། འབྲི་མོག་བྱས། རྒྱ་གཙོད་རྒྱ་སྐྱེགས་ཟེར་ཏེ། འོ་དེ་དམར་པོ་གསུམ་རེད། འོ་དེ་སྦྱར། རྩ་ལ་ཕག་བྲུན། ཕག་བྲུན་ཟེར་ཏེ། བྲུན་དེ་མེ་སྟག་བཏང་ཡིན་པ། ཁ་ནག་ཡིན་པ། ཁ་ནག་བྱས། སྤང་རྩི་དེ་སྟག་ཤ་བྱས་སྔོ་སྟག་ཤ་རེད་དོ། ལི་ཏྲེ་བྱས། གུ་གུལ་བྱས། སྟག་ཚེར་ཟེར་འདུག་བ། སྟག་ཚེར་ཟེར་ཀེ་ཏེ་ཀ་རི་ཟེར། ད་ཅི་པགས་པ་བཤུ་རུ་ཞུས་བྱུང་བ། སྟག་ཚེར་ཟེར་ཀེ་ཏེ་ཀ་རི་ཟེར་རེད། དེ། སྟག་ཚེར་ཀེ་ཏེ་ཀ་རི་རེད། ཞུ་མཁན་ཞུ་མཁན་རང་རེད། གསུམ་ཉིད་འདུས་པའི་ཐང་ནག་སྦྱོར་བ་འདི། མ་སྨིན་བྱེ་དང་རྩ་ཐོག་དོན་སྣོད་སྨིན་པ་ཟེར་བའི་གློ་ནད་ཀླད་གཟེར་འཇོམས། གློ་ཚད་ཀླད་གསུམ་ཚད་རིམས་བད་ནད་རྒྱུ་ཚིལ་མཐའ་དག་ལ། ཀུན་གྱི་སྔོན་དུ་གཏོང་བ་མན་ངག་ཡིན། འོ་དེ་རིམས་ཀྱི་སྨན་རེད་ཁོ་རིམས་ཀྱི། ད་དེ་ནས་བྱིའུ་གཙོ་བོ་བརྒྱབ་པའི་སྦྱོར་བ། ད་ཕྱི་མ་རྒྱུད་ནང་ལ་བྱིའུ་གཙོ་བོ་བརྒྱབ་པའི་སྦྱོར་བ་ཕྱི་མ་རྒྱུད་ཕྱི་མའི་ནང་ལ་ཡོད་རེད། གསེར་གྱི་གཙོ་བོ་གི་ཝང་ཙན་དན་དཀར་ཡིན། རྩི་ཡི་གཙོ་བོ་དེ་ཤུ་གང་གུ་གུལ་ཡིན། ཐང་གི་གཙོ་བོ་དེ་ཡིན་ན་ཏིག་ཏ་བ་ས་ཀ་ཡིན། སྔོ་ཡི་གཙོ་བོ་དེ་དབང་ལུས་དང་བོང་ང་ཡིན། ཀ་ར་དཀར་པོ་བཞི་འགྱུར་རྟ་ལ་བསྐྱོན། དོན་སྣོད་གློ་མཆིན་ཁྲག་མཁྲིས་འཁྲུགས་རིམས་ཀྱི་ཚད་པ་རྩ་གཉིས་མ་ལུས་འཇོམས་པར་བྱེད། འོ་དེ་ཕན་གྱི་ཡོད། ད་90་90་དེ་བྱིའུའི་གཙོ་བརྒྱབ། བྱིའུའི་གཙོ་བོ་བརྒྱབ་པའི་སྦྱོར་བ་ཡང་ཕྱི་མ་རྒྱུད་ནང་ལ་ཡོད་རེད། ཕྱི་མའི་ནང་ལ། བྱིའུའི་གཙོ་བརྒྱབ་བདུན་ཐང་ཚུལ་བཞིན་བསྟེན། བདུན་ཐང་གཙོ་བོ་བརྒྱབ་པའི་སྒང་ལ་ནོར་བུ་བདུན་ཐང་ཡོད་པ་འོ་དེ་བསྟེན། ཚུལ་བཞིན་བྱ་རེད། གཙོ་བོ་བརྒྱབ་པ་དང་ནི་བདུན་ཐང་སྤྲད། སྤྲད་དེའི་སྒང་དེ་སྟེང་རྟ་ཕོ་རྒུན་འབྲུམ་ལ་ཡ། དེ་དེ་རྟ་ཕོ། རྟ་ཕོའི་ཁ་ཏ་གོ་བ། རྒུན་འབྲུམ་བྱས་རྒུན་འབྲུམ་དཀར་པོ་དེ་རེད། ཨ་ནི་ཤིང་ནགས་དེ་སྤང་རྒྱན་དཀར་པོ་བྱས་པ་ཡ་རྩ་བ། པ་ཡ་རྩ་བ་བློ་གསོ་བློ་སྣ་ཟེར། པ་ཡ་རྩ་བ་ཆེ་བ་ལ་ཡ་ནི་ཆུང་བ་ལ་ལུག་གཉིས་འདུག་བ། སྔོ་མའི་དེ་ནང་ཨ་ཀྲོང་བ་ཡིན། ཨ་ཀྲོང་ཤིང་ཨ་ཀྲོང་ཟེར། སྟོད་ཡག་ཡོད་ཟེར་བ་ད། ཨ་ཀྲོང་གཡའ་བྲག་སུ་རུ་སྐྱེ་བ། གཡའ་དང་བྲག་གཡའ་བྲག་དཀྱིལ་སྐྱེ་གི་ཡོད་ཟེར་ཨ་ཀྲོང་དེ། ཨ་ཀྲོང་ཟེར་ས་ཤིང་ཨ་ཀྲོང་དེ་གོ་བ་རེད། བ་ཡི་ལོ་བ་ལོ་བ་རང་གི་ལོ་བ། ད་བློ་སྦྱོང་ལ་ཕན་གྱི་ཟེར་བ་དང་བ་དེ། བ་ཡི་ལོ་བ་དེ་ཨ་ནི་མ་རུལ་བ། དྲི་མ་ཡག་པོ་བཀྲུས། ཤ་སྐམ་སྐམ་བྱས་མ་རུལ། ལོ་བ་ཁ་ཤ། དྲི་ཤ་སྐམ་སྐམ་ནང་བཞིན་དྲི་མ་ཅན་མ་བྱེད་དགོས། ལོ་མང་པོ་བྱས་དྲི་མ་རྒྱ་རྙིང་པ་བྱས། བློ་ཕན་ཆོད་བློ་ལང་ཆོད་ཅིག་རེད། གསོས་པ་དགོས་རེད། ལོ་གཅིག་གཉིས་ཀྱི་ཕན་ཐོགས་རེད། དེ་ནས་ལོ་མང་པོ་བྱས་རྙིང་པ་བྱས་རེད་པ། འོ་དེ་སྐམ་སྐམ་དེ་ཨ་ནི་མེད། དེ་ནས་ཁ་ཤས་དེའི་ཁར་མནན་གྱི་རེད། མནན་བྱ་བ་རེད། བདུད་རྩི་ལོ་མ་སྦྱར་བའི་བདུད་25། འོ་ད་གཙོ་བརྒྱད། གཙོ་བོ་བརྒྱད་པོ་ལྔ་བྱས་ཏེ། ཟད་པར་ད་དེ་གཙོ་བརྒྱད་ཟེར། ཟད་པར་ཆོས་སྐྱོང་ཀླུ་དང་རུས་ལ་ཞེན། ཀླུ་ཆེན་ཀུན་ལ་དབང་མེད་བདེ་བ་དང་། ཀླུ་ཡི་རྒྱལ་མཚན་སྟོན། གྱུར་ན་བློ་ཐུག་བྱེད་ཅིང་ཉལ་མེད་དུ། ལུས་པ་མང་དུ་ལུས། སྣ་ཚོགས་དགའ་རོ་ཐུག་ས་ཅིག་ཅི་ལ་རྒྱང་ཞིག་གིས། ཚ་ཚ་ཚ་ཚུ་གློ་བ། གློ་ནད་བརྒྱད་ལ་སྨན་བྱིན། ད་དེ་ཕལ་ཆེར་དེ། གཙོ་བོ་བརྒྱད་པ་རེད་ཤག་གཙོ་བོ་བརྒྱད་པ། གློ་ཚད་སྨན་རེད། རྡོག་རྡོག་བྱས་ན་གློ་ཚད་སྨན་རེད། ད་95དེ་ག་བུར་25། ག་བུར་བཟང་། ག་བུར་བཟང་པོ་དྲུག་ཆ་ཚང་འདུག་ཅུ་གང་གུ་གུལ་ལི་ཤི་ད་དུ་གསུམ་པོ་དཀར་པོ་ལ་བྱ། ད་ཨ་ག་རུ་བྱ། ཙན་དན་དཀར་པོ་བྱ། དེ་ནས་དམར་པོ་བྱ། ཨུཏྤལ་བྱ། གེ་སར་གཉིས་བྱ། གེ་སར་གཅིག་རང་རེད། ད་རུ་ཏ་བྱ། ཟི་ར་དཀར་པོ་བྱ། བ་ལི་ཀ་བྱ། ཤིང་རྩ་བྱ། ཆུ་སྲིན་སྡེར་མོ་བྱ། ཆུ་སྲིན་སྡེར་མོ་ཆུ་སྲིན་སྡེར་མོ་ཟེར་གྱི་བ་རེད། ཁོ་དེ་བྲག་དེ་ནུག་བྱ་སྐྱེས་ཤུག་པ་འདྲ་པོ་བྱེད་བ་རེད། སྤང་དེ་དུ་འདྲ་དུ་ཆུ་སྲིན་སྡེར་མོ་ནས་ཡོང་དེ་གོ་སྔོ་ཆུ་སྲིན་སྡེར་མོ། ང་ཡང་ཆུ་སྲིན་སྡེར་མོ་རང་མར་དང་སྔོ་ཆུ་སྲིན་སྡེར་མོ་དང་སྔོ་སྨན་བྲག་དེ་ལ་ཡོད་དེ་ནུག་ཀོ་ཡ་ཡོད་རེད། དེ་ནས་སྤུ་ཤེལ་རྩེ་བྱ། སྤང་སྤོས་བྱ། ད་སྤང་སྤོས་སྤོས་སྦྱོར་རེད་བ། ཀླུ་ཡིན་ན་ཀླུ་བསང་བཏང་དགོས་དུས་སྤང་སྤོས་བདུག་གི་རེད། ཀླུ་གསོ་དུས་སྤང་སྤོས་དེ། སྤོས་ཀྱི་སྦྱོར་བ་ལས་སྤང་སྤོས་དགོས་པ་རེད། སྤང་སྤོས་དྲི་མ་ཞིམ་པོ་བ་རེད། རྡོ་དྲེག་དམར་པོ། རྡོ་དྲེག་དཀར་པོ་རེད། རྡོ་དྲེག་ནག་པོ་རེད། ད་རྡོའི་སྒང་ལ་དྲེག་པ་བྱས་པ་དེ་རེད། དེ་ཡས། དེ་ཡས། དེ་ཡས་ད་ཡ་སྤོས་ལ་བརྒྱབ་པ་རེད། རྡོ་དྲེག་དྲི་མ་ཡག་པོ་རེད། སྤོས་སྦྱོར་ལ་དེ་དགོས་པ་རེད། རྡོ་དྲེག་དམར་པོ་དེ། རྡོ་དྲེག་དམར་པོ་བུ་ཚོ་བ་འོ་དེ། བུ་ཚོ་ཨང་བྱ། ཚ་གྲང་འབྲས་བུ་གསུམ། གསུམ་བྱ། ཨ་འབྲས་ཐམ། ཚ་བ་གསུམ་བྱ། ད་ཅུ་གང་། ཤིང་ཚ་གསུམ་ཚ་བ་གསུམ་འདི་རེད། ཆ་མཉམ་རེད། ད་དེ་དོན་སྣོད་ཚད་པ་ཤ་རུས་ཚད་པ་དང་། འགྲམ་འཁྲུག་རིམས་དུག་ཚད་པ་གསར་རྙིང་དང་། འབྲས་དུག་མེ་དབལ་གྲང་བ། མེ་དབལ་རེད། ད་དེ་མེ་དཔལ་བྲིས་ཤག་དོ་དཔལ་ལ་དཔལ་འདུག་སྟེ། འདི་ནོར་རེད། མེ་དབལ་རེད། མེ་དབལ་རེད། མེ་འབར་བའི། དཔལ་ཆེན། ཀ་འདི་ཟ་བ་འདྲ་མི་འདུག་འདི་དོ་དཔལ་མ་རེད། མེ་དབལ། དོ་དབལ་ལ་དབལ་རེད། མེ་དབལ་ཟེར་ན། སུ་བལ་ག་ལ་ཡིན་ན་མེ་ལྕེ་འཁོར་ལོ་རེད། མེ་ལྕེ་འཁོར་ལོ། བ་དོན་པགས་པ་ཚུགས་པའི་ཞུ་དེ་བྲག་དཀར་པོ་ཞུ་བ་ད་དེ་མེ་ལྕེ་འཁོར་ལོ་ཟེར་དོན་ཡོང་བ། ཁོ་རེ་པགས་པ་ཚུགས་པའི་ཞུ་བ་གླང་ཆེན་ལ་པགས་པ་ནང་བཞིན་ཚུགས་པའི་ཆེ་དོ་བ་བཅིངས་པ་དོན་གྱི་རེད། འོ་དེ་ལ་མེ་དབལ་ཟེར། དེ་མེ་ལྕེ་འཁོར་ལོ་རེད། བྱང་ཁོག་ཏི་ཙ་ན་མདུན་ལ་གནས་པའི་ཚད་པ་མ་ལུས་ཀྱི་ཁྱད་པར། ཁྱད་པར་ཚད་གཉིས་བྱེ་བའི་གཏིང་ནས་འདོད་ཅེས་ད་96འདི། སོ་སྣུམ་སོལ་འདི་བྱས། གླ་རྩི་ཤིང་ཀུན་ཇི་ལྟར་དགའ། ག་བི་ཕོ་ཚུ་ལི་ཤི་རྣམས། ཞིབ་བཏགས་རས་དུམ་མ་གུར་བཙོས། ཞིབ་བཏགས་རས་གུར་དུམ་མ་གུར་གྱིས་བཙོས། མ་གྲང་སོ། མ་གྲང་ཚ་པོ་དེ་སོའི་བར་རུ་བཅུག་སོ་སྲིན་རླུང་ལ། སོ་རླུང་ལ། སོ་སྲིན་དང་སོ་རླུང་ཞུགས་པ་དང་། སོ་ལ་ཚ་གྲང་འཐབ་པ་དང་ནུབ་ཀྱི་ཕན། དར་མ་སེང་གེ་བྱས་ཆོས་ཆོས་རྒྱུ་དར་མ་སེང་གེ། དར་མ་ཆོས་རེད། སེང་གེ་རེད། སེང་གེ་རེད། ཆོས་ཀྱི་སེང་གེ་རེད། འདི་རེད། ཁམས་ཀྱི་བླ་མ་ཆེ་དར་མ་སེང་གེ། སྐྱབས་རྗེ་དར་མ་སེང་གེ། ད་97འདི་ཡ་མ་རྡོ་རྗེ་ཡ་མན། ནད་ཀུན་གཅོད་པའི་རྡོ་རྗེའི་མཚོན། ཟེར་འདི་མངོན་སྤྱོད་རེད་ད། མངོན་སྤྱོད། ནད་ཀུན་གཅོད་པའི་རྡོ་རྗེའི་མཚོན་ཆ་དེ་ག་རེ་ཟེར། ཨ་རུ་ར་ཟེར་གྱི་ཡོད། རླུང་ཁྲག་གཅོད་པའི་རྗེ་ཅན་དེ་སུ་རེད། རུ་ཏ་ལ་ཟེར་གྱི་ཡོད། གཉན་ནད་གཅོད་པའི་མ་ཀི་ཏ་དེ། མ་ཀི་ཏ་ཟེར། སི་མ་ཀི་ཏ། སྐད་སི་ཏེ་རེ་གླ་བའི་མིང་རེད། གླ། གླ་ལ་མ་ཀི་ཏ། ཙི་མ་ཀི་ཏ། སྐད་ས་ཏུ་རེ་བྱུང་ན་གླ་བ་དང་ཟེར་བ་རེད། སྐད་ས་ཏུ་རེ་ཟེར་རེད། ཙི་མ་ཀི་ཏ་ཟེར། གླ་བའི་མིང་རེད། གླ་བའི་མིང་གླ་རྩི་དེ་གླ་བ་ལ་ཡོད་རེད་བ། འོ་དེ་མ་ཀི་ཏ་ཟེར་གླ་རྩི་རེད། འོ་ད་སྔ་མ་གླ་རྩི་དེ་དུས་ཉམས་མྱོང་མེད་པའི་གླ་རྩི། ཨ་མ་རྔོན་པ་རྒྱག་ཉལ་ར། རྔོན་པ་རྒྱག་ཉལ། ད་རྔོན་པ་རྒྱག་ཁོ་ཤེས་ཀྱི་མེད་འདྲ་འདུག་བ། ཁོ་གླ་བསད་པར་ཟ། བསད་ནས་ཁོས་གླ་རྩི་བཏོན་པ་རེད་བ། ཁོས་མི་གླ་རྩི་སྐྱིད་དེ་ར་ཧ་མ་གོ་བྱས། གླ་བའི་འབྲས་བུ་བརྐོ་བར་ས། འབྲས་བུ་དེ་གླ་རྩི་དེ་གླ་རྩི་ཡོད་མ་རེད། རི་དྭགས་ལྟེ་བ་ཟེར། ལྟེ་བའི་དཀྱིལ་དེ་ལ་དེ་ལྟེ་བ། འོ་དེའི་དཀྱིལ་ལ་ཡོད། ལྟེ་བའི་དཀྱིལ་ལ་མིག་ཁུང་ཡོད། འོ་དེ་གླ་རྩི་ཡོད་མ་རེད། འབྲས་བུ་ལ་ཡོད་པ་ཁོ་ཉམས་མྱོང་ཡོད། སློབ་སྦྱོང་མ་བྱས་ན་རྙོག་དྲ་དེ་ཡོད་རེད། ཀྱེ་ལ་ས་ག་བཏང་ས་བྱས་ཀྱེ་ཨ་ནི་འབྲས་བུ་བརྐོ། གླ་རྩི་ཡོད་ཨ་ནི་མི་གཞན་དག་གཞན་དག་ཅིག་འཕྲད་པར་ས་ཨ་རི་ཁོ་ཨ་ཅེ་ལྐུགས་པ་ཁོ་ཁོ་ལྐུགས་པ་ཁོ་ཨ་ཁོ་ཁོ་ཁོ་གླ་རྩི་ལང་ཀ་འཕྲད་པར་ཨ་ཅི་འདི་ཁོ་ལྟེ་བའི་དེ་ཁོ་ཁྱི་ཕྱིན་པར་ཁོ་རྒྱུས་མེད་ཁོ་འབྲས་བུ་ཁྱི་ཕྱིན་དེ་བྱས་ཙང་སློབ་གསོ་ཟེར་བྱེད་དགོས་འདུག་བ། ཉམས་མྱོང་དང་མཐོང་ཐོས་དེ་མེད་ན། རྙོག་དྲ་ཡོད་ད། ཧོ། འདི་བྱས་པར་ཟ་སྔ་མ་སྔོན་པ་ཟ་བ་དེ་ཚོ། མ་གི་ད་ཚོ་ད་དེ་ལ་གླ་རྩི་རེད། དོན་ནད་འཇོམས་པའི་འབྲས་གཅིག་ཟེར་དེ་གུ་གུལ་རེད་གུ་གུལ། སྐྲན་ནད་གཅོད་པའི་རྩི་བཅུད་སྔོ་དེ་བ་ས་ཀ་རེད། རྩ་ནད་འཇོམས་པའི་མེ་ཏོག་དམར་པོ་དེ་གུར་གུམ་རེད། མངོན་སྤྱོད་ད་དེ། ཁྱད་པར་སྨན་མཆོག་དྲུག་པ་ཡི། ཁ་ཚ། ཁ་ཚ། སྟག་ཤ་རྩེ་གསུམ་ནས་འདུག་བ། སྟག་ཤ་སྔོ་སྟག་ཤ་རེད། ད་རྩེ་གསུམ་འདི། རྩེ་གསུམ་འདི། རྩེ་གསུམ། རྩེ་གསུམ་འདི། མ་རུ་རྩེ། མ་རུ་རྩེ་ཞེ་སྡང་ཀ། འོ་དེ་ཚོ་རེད། ཐང་ཕྲོམ་དེ་ཚོ། ཐང་ཕྲོམ་རྩེ་གསུམ་ཟ་འོ་དེ། རྩེ་གསུམ་ཟ། འོ་དེ་དྲུག་དེ་གོ་བ་རེད། རྩེ་གསུམ་དེ། མ་རུ་རྩེ་ཞེ་སྡང་ཀ་ཐང་ཕྲོམ་དྲུག་དེ། དེ་རྩེ་གསུམ་ཞིག་རེད། ལིང་ཏོག་ཤ་མཛེར་ན་བ། ཤ་མཛེར་ཟེར་དེ་ཨའོ་ཟེར་བྲིས་བཞག་ད་ཆ་ནོར་རེད། ཨའོ་ཟེར་དེ་སྐད་འཛེར་བ། སྐད་འཛེར་བ་ཤིང་ནི་འཛེར་པ་ཐོན་ཟེར་ལྟ་བུ་འཛེར་པ་དེ་རེད། འཛེར་པ་དེ། དེ་སྐད་ཤ་ཟེར་ཤ་ལ་འཛེར་ཐོན་པ། མའོ་ཙེ་རེད་ཟེར་ར་ཙེ་རེད། ཨའོ་ཙེ་མ་རེད་ད་ཆ་ནོར་ཤག་ཨའོ་ཙེ་སྐད་འཛེར་བ། ཤིང་ལ་འཛེར་པ་སྐྱེ་བ། འོ་དེ་ལ་ཨའོ་ཙེ་རེད། སྐད་འཛེར། ཤ་འཛེར་ཤ་ལ་ཤ་འཛེར་དོ་ཙེ། ཤ་རྡོག་རྡོག་གཅིག་འདུག་བ། འཛེར་པ། འཛེར་པ་དོ་བ་དོན་ཡོད་བ། དེ་ལ་མའོ་ཙེ་རེད་དེ། འོ་དག་ཆ་དེ་ནོར་ཤག་ཁྲག་རླུང་འཁྲུགས་པའི་ནད་རྣམས་དང་། ཡ་མ་ཀ་ན་ཏྲ་སོགས་རྡོ་རྗེ་ཕ་ལམ་ཞུ་ནས་རིལ་བུ་ཕྱེ་མ་གང་ཡང་རུང་གཟུགས་ཁ་གས་པའི་བྱས་ཀྱི་གཟུགས་ཁ་བའི་རེད། ཨེ་མ་འདི་འདྲ་ངོ་ཚ་ཆེ་བཟོ་ད། འདི་རེད་ད། ཡ་མ་རྡོ་རྗེ་རབ་བྱུང་། རྡོ་རྗེ་རབ་བྱུང་ཟེར་དེ་རེད། འདི་སྨན་ནད་བྱུང་ག་གི་རྒྱབ་ནས་སྨན་ནད། རྡོ་རྗེ་རབ་བྱུང་ནི་སྨན་ནད། ཨ་ལས། རྡོ་རྗེ་རབ་བྱུང་སྨན་ནད་བལྟས་བྱུང་བ་རེད། གཞན་དག་དེ་ཚོ་སྨན་དེ་ཚོ་སྨན་ནད་ཅི་ཡང་མ། རྩེ་གསུམ་འདུག་བ། རྩེ་གསུམ་འདི་ལ་དུག་ཤ་ཆེན་པོ་བ་རེད། འོ་དེ་རེད། རྡོ་རྗེ་དང་སྨན་ནད་ཞེ་དྲག་རྒྱག་གི་རེད་ད། ད་ཞོར་ཟས་མནན་པ་མང་པོ་མནན་པའི་རན་པོ་མནན་པར་མ་མང་པོ་བརྒྱབ་ན་སྨན་ནད་ཞེ་པོ་རྒྱག་གི་རེད། ལང་ཐང་རྩེ། ཐང་ཕྲོམ་ལང་ཐང་རྩེ། ཞེ་སྡང་ཀ་མ་རུ་རྩེ། འོ་དེ་ལ་སྨན་ནད་ཡོད་རེད། ཐང་ཕྲོམ་དང་ཞེ་སྡང་ཀ་རྩེ་ལ། མ་རུ་རྩེ་ལ་ད་ཧ་ལམ་སྨན་ནད་མེད་པ་རེད། ཡོད་མ་རེད། ཞེ་སྡང་ཀ་དང་དེ་ལ་ཡོད་རེད། ད་རེས་གཉིས་པོ་དེ་ལ་འོ་དེ། འོ་དེ་ཡིན་པ་ད་སྨན་ནད་བལྟས་རྒྱག་གི་དེ། ད་ཙན་དན་རྒྱས་པ་རེད། ཙན་དན་དཀར་པོ་བྱས་བསིལ་གསུམ་ཟིན་ཆུ་ཁང་གུ་གུལ་ལི་ཤི་གསུམ། བསིལ་གསུམ་རེད། ལི་ཀ་ཏུར་བྱས་སོ་ལོ་བྱས་གུ་གྲུ་དཀར་པོ་བྱས་ཤིང་མངར་བྱས། ཙན་དན་རྒྱས་པ་ཀ་ར་བྱས་པ་གློ་ཚད་སྣ་ཁྲག་ཟེར་གི་ཡོད། ད་99དེ་རྒུན་འབྲུམ་བདུན་པ། རྒུན་འབྲུམ་བདུན་པ་ང་ཚོའི་ཕྱི་མ་རྒྱུད་ན་ཡོད་རེད། ཙན་དན་རྒྱས་པ་དེ་ཡང་ཕྱི་མ་རྒྱུད་ལ་ཡོད་རེད། ཆུ་ཁང་གུར་གུམ་གྱི་ཆུ་ཁང་གི་ཁ་ཅིག་གུར་གུམ་བྱས་ཁ་ཅིག་བྱས་ཁ་ཅིག་ནི་ཤིང་མངར་བྱས་གླ་སྒང་། གླ་སྒང་ཟེར་ནི། གླ་སྒང་ཟེར་ཤིང་རྟ། མི་ལུག་གླ་སྒང་ཟེར་ནི། གླ་སྒང་ནི་མི་ལུག་གླ་སྒང་ཟེར་གྱི་ཡོད་དེ་རེད། གླ་སྒང་གྲོ་མ་སྐམ་པོ་འདྲ། གྲོ་མ་སྐམ་ཟེར་བའི་རྩ་དེ། མོས་ནས་དུས་ནི། མི་ལུག་གླ་སྒང་ཟེར་གྱི་ཡོད་རེད་ཡ། གླ་སྒང་རེད་འོ་དེ། གླ་སྒང་གྲོ་མ་སྐམ་པོ་འདྲ་ཟེར། གྲོ་མ་སྐམ་པོ་ནང་བཞིན་ཡོད་ཙང་། ད་ཤིང་རྩ་བྱས་སེ་འབྲུ་བྱས་ག་ར་གློ་ཡི་ནད་དང་དབུགས་མི་བདེ་བ་ཟེར། གློ་དབུགས་མི་བདེ་བ། ད་ལུག་མོ་བདུན་པ། བདུན་གྱི་སྦྱོར་བ་ལ། ནུབ་མོ་ཨ་རུ་ཚོགས་འདུ་དང་ཆུ་སྒང་ཕྱི་སྒང་གཙོ་བོ་དཀར། དབྱངས་ལྡན་དཀར་པོ་ལིང་ལི་ཤི་ལྕང་། བྱམས་པའི་གཞུག་གི་བློ་ལྡན་ལ། སྨན་བཙུན་སྲུང་མས་མི་དགོས་སོ་ཟེར་འདི་བྱས། ད་ཨ་རུ་བཅུ་པ་ལ། ཕྱི་མ་བཅུ་གི་ནང་ལ་ཡོད་རེད། ཨ་རུ་བཅུ་པ་ཨ་རུ་བྱས་ཨ་རུ་བྱས། ཨ་རུ་བྱས་གུར་གུམ་བྱས་སུག་སྨེལ་བྱས། དྲག་ཤུལ་ཏིག་ཏ་མཁལ་མ་ཞོ་ཤ་ད། བྱེ་མའི་དཀྱིལ་དངོས་པགས་པ་ཤུགས་རེད། འོ་དེ་བྱས་སེང་ཕྲོམ་བྱས། སེང་ཕྲོམ་བྱས་གཙོད་བྱས། རྒྱ་སྐྱེགས་བྱས། ཞུ་རྩི་བྱས་ཤུག་པ་ཚེར་ཅན་བྱས། ཀ་ར་བྱས་ཨ་རུ་བཅུ་པ་སྟེ། སྐྱེར་མ་ནས་དང་ཆུ་སེར་སྐེད་པ་འཁོར། བཤད་གཞིའི་མཁས་ཚད་མ་ལུས་ཤེས་པར་བྱེད། འོ་ད་དེ། བཤད་གཞིའི་རྐང་བཤད། རྐང་པ་ཀྱོག་ཀྱོག་ཀྱོག་ཟེར་བ་བཤད་པ་ཞིག་རེད། བཤད་ཆེ་ཟེར་ཏེ་མཁལ་མ་ན་ཨ་ནི་ཀྱོག་ཀྱོག་ཟེར་འགྲོ་ཐུབ་པ་སྐེད་པ་སྐྱོན་ཡོད་པ་དང་རྐང་པ་དེ་བཤད་པར་རྐང་པ་གྲུ་ལུ་གྲུ་ལུ་བྱས་པ་དེ་འོ་བཤད་ཆེ་ཟེར་དེ་ལ་འོ་དེ་དེ་རེད། མཁས་ཚད་མ་ལུས་ཤེས་པར་བྱེད། ད་དེ་ནས་དེའི་སུག་སྨེལ་བཅུ་པ་དེ་ཕྱི་མ་བཅུའི་ནང་ལ་ཡོད་རེད། སུག་སྨེལ་བྱས་ག་བྱས་རྒྱ་ཚ་རྒྱམ་ཚ་རྩི་པི་ལིང་བྱས་གླ་རྩི་བྱས་སྡིག་རྩི་ཆེན་པོ་བྱས་འབྲས་སྣ་གསུམ་བྱས་ཨ་འདྲ་ཚ་འདྲ་འཇམ་འདྲ་ཡིན་པ་པགས་པ་བཤུས་བྱིན་ཅན་དངོས་ད་བུ་ག་བྱས་པ་སུག་སྨེལ་བཅུ་པ་སྟེ། མཁལ་མའི་སྦྱོར་བ་འདི། སུག་སྨེལ་བཅུ་པ། སུག་སྨེལ་བཅུ་པ་འདི་མཁལ་མའི་ཕྲེང་བ་དེ་ནས་ཆུ་ཁ་ཟེར། ད་103་ལ་པད་ར་གདོང་ལྡན། གདོང་ལྡན་ཞེས་པ་འདི་ཧ་ལོ་ཡིན་པ་ངས་ཞུས་ཡིན་པ། ཧ་ལོ་དཀར་པོ་སྐོར་བྱུང་ན། དེ་མིན་ན་ཧ་ལོ་དམར་མོ་དང་། ཧ་ལོ་མེ་ཏོག་སྔོན་པོ་དང་། དེ་ཚོ་བརྒྱབ་ན་དེ་མིན་ན། བྱུང་ན་ནི་ཧ་ལོ་དཀར་པོ་དེ་སྐོར་རེད། ད་དེ་ནས་གུར་གུམ་བྱས། གཟེ་མ་ར་མགོ་བྱས། སུག་སྨེལ་བྱས། སྐྱེ་ཤུན་བྱས། སྐྱེ་པའི་བ་ཤུན་བྱས། སྐྱུ་རུ་ར་དོམ་མཁྲིས་བྱས། ཚོས་གསུམ་ཞུ་མཁན་ཚོས་ཚོས་བློ། ཞུ་མཁན་ཚོས་ཚོས་གསུམ། ཚོས་གསུམ་བྱས་འོང་། ཚོས་གསུམ་བྱས། ཤུག་སྨེལ་ཤུག་ཆེ་བྱས། དྲག་ཤུལ་མཁལ་འདྲ་སྐོར་རེད། མཁལ་མ་ཆུ་ཚ་ཡང་སྔོ་གོ་རེད། ཞིབ་ཏག་ཏག་ལ། གུང་གཉིས་གཏོང་ས། གུང་གཉིས་གཏོང་ཟེར་དུས་ག་ན། གུང་གཉིས་པོ་དེ་ག་རེ་ཟེར་ན། ཉིན་གུང་གཅིག་བྱས། མཚན་མ་མཚན་གུང་མཚན་ནག་གཅིག་དེ་གུང་གཉིས་བྱས། བྱས་ལ་ཉིན་གུང་མཚན་གུང་། འདི་ལ་ཉིན་གུང་ཏག་ཏག་གཅིག་གཏོང་ཟེར། ནམ་ཕྱེད་ཏག་ཏག་གུང་གཉིས་ཡོད་རེད། འོ་དེ་རེད། གུང་གཉིས་དེ་རེད། དུས་ཚོད་དུས་ཚོད་གང་ལ་གཏོང་ཟེར། ཨ་ནི་འོང་། ཚ་ཚ་གྲང་ཚ་གྲང་ཐབས་དང་། འགྲམ་ཁྲག་སྨད་དུ་ལྷུང་བ་དང་། གཅིན་སྐ་གཉིས་དང་ཕྱོགས་རོ། མཁལ་མའི་འགྲམ་ལ་འདི་རང་ཟབ་བྱུང་། ད་མཁལ་འགྲམ་ལྡན་པོ་ཡོད་རེད། ད་གྲང་བ་འཛག་པར་འཛག་ཆུ་ཉི་ཟླ་30། གྲང་བ་འཛག་པ་དེ་འདྲར་ཕན་གྱི་རེད། གྲང་མ་དཀར་དམར་འཛག་པར། ཨ་རུ་བཅུ་པའི་སྒང་ལ་གཞུང་གི་ཨ་རུ་དྲག་ཤུལ་དགུ་བྱས། ཨ་རུ་བཅུ་པའི་སྒང་ལ་དྲག་ཤུལ་དགུ། གནས། གཅིག་གནས། སྤྲད། དེའི་གི་མཉམ་དུ་བྱ། ཨ་རུ་བཅུ་པ་དྲག་ཤུལ་བཅུ་པ་མཉམ་པོར་སྦྱར། སྦྱར། དེ་ག་ལ་སྐྱུ་རུ་དང་སྐྱེ་པའི་བ་ཤུན་བསྣན་དགོས་རེད། ཉིན་1་བྱོ་ཨ་ནི་ཉིན་1་བྱ་བ་རེད། བྱོ་བས་ཨ་ནི་མཁལ་འགྲམ་གྱི་བསམ་སྦྱོར། མཁལ་འགྲམ་གྱི་དཀར་དམར་ཁམས་ཚ་མཐའ་དག་ལ། ཁམས་དཀར་པོ་དང་དམར་པོ་འདྲ་བ། མཐའ་དག་ལ་ཕན་པ་མྱུར་འགྲུབ་སྨན་འབུམ་ལུགས། སྨན་འབུམ་ལུགས་ཨེམ་ཆི་དེ་སྨན་འབུམ་ཟེར། ཁོང་གིས་ཨེམ་ཆི་ཟེར་སྨན་འབུམ་ཟེར་སྟོད་ལ་བྱུང་བར་སྨན་འབུམ་ཟེར་ཏེ། འོ་དེ་དེའི་ལུགས་ཡིན། ད། 115་དེ་ལ་དྲག་ཆུང་། དྲག་ཆུང་13། སྤྱིར་བཏང་ང་ཚོས་དྲག་ཆུང་ཟེར་དུས། དྲག་ཆུང་དགུ་པའི་སྒང་ལ་15་བསྣན་པ་དེ་ལ་དྲག་ཆུང་ཟེར་གྱི་རེད། འོ་དེ་རེད། ད་དེ་ག་འདྲ་རེད་ཟེར་ན། དྲག་ཆུང་བྱས་གླ་རྩི་བྱས། དྲག་ཆུང་དགུ་པ་ཕྱི་མ་བཅུའི་ནང་ལ་ཡོད་རེད། 15་དེ་ནི་ཕྱི་མ་བཅུའི་ནང་ལ་ཡོད་རེད། འོ་དེ་རེད། གླ་རྩི་གུར་གུམ་སུག་སྨེལ་བྱས། དོམ་མཁྲིས་བྱས། བུ་ག་བྱས། འཇིབ་རྩི། འཇིབ་རྩི་ཟེར་ཡ་དེ་པྲི་ཡང་ཀུ་རེད། འཇིབ་རྩི། འཇིབ་རྩི། འཇིབ་རྩི་ནག་པོ་པྲི་ཡང་ཀུ་ཡིན་ཟེར་བ་རེད། འཇིབ་རྩི་དཀར་པོ་འཇིབ་རྩི་ནག་པོ་ཡོད་དང་། འཇིབ་རྩི་ནག་པོ་དེ་པྲི་ཡང་ཀུ་རེད་ཟེར། འཇིབ་རྩི་ཟེར་པྲི་ཡང་ཀུ། པྲི་ཡང་ཀུ་ལ་འཇིབ་རྩི་ཟེར། དེ་རེད། འོ་དེ་བྱས་ཨ་རུ་ར་བྱས། འཇིབ་རྩི་དེ་སོང་ང་། འོ་དེ་ནས་ག་དུར་ལི་ག་དུར་བྱས། ཀ་ར་ཆ་མཉམ་དྲག་ཆུང་དགུ། དེ་སྟེང་སྨན་ཆུ་རུ་རྟ་ཆུ་དག་དང་། ག་བུར་ནག་པོ་བྱས་ད། ཕག་ཕྲུག་ཡིན་པ། ཕག་ཕྲུག་ནུས་ཤིག་དེ། འོ་དེ་བྱས། བཅས་ནི་སྦྱོར་བ་འདི་ཨ་ནི་དྲག་སྦྱོར་ཞེས་དང་དྲག་སྦྱོར་ཟེར་གྱི་ཡོད། སྣོད་ཀྱི་ཁྲག་མཁྲིས་དང་ཕོ་གློ་གཉན་སྲིན་གཟེར་རིགས་གང་ཡིན་ཡང་ཕོ་བར་བབས་པའི་བདུད་རྩིར་གྱུར་པ་ལྡན་པོ་ཡོད། ཕོ་གློ་གཉན་སྲིན། ད་ལས་གཞི་དྲུག་པ་བརྒྱ་དང་བཅུ་མེད་དྲུག་པ་ལས་གཞི་དྲུག་པ་ལས་གཞི་དྲུག་པ་བྱེ་མ་རྒྱུད་ན་ཡོད། ལས་གཞི་དྲུག་པ་ལོ་བརྒྱ་དེ་བཅུ། བློ་སྣ་བྲལ་བ་རྩ་ཡོན་ཏན་རེད་ཟེར་འོ་དེ་རེད་ཤག་བྱེ་མ་རྒྱུད་ན་ལ་ཡོད་རེད། ལས་གཞི་དྲུག་པ་ལ་ལས་གཞི་གཙོ་བོ་ཅན་གསང་བྱ་པར་ཟེར་བའི་དོན་དག་གཏོར་བྱེད་ཟེར་འདུག་ག་ལ། གཏོར་བྱེད་ཆུ་སྒང་བྱ་ཤིང་སྒང་བྱ་སྤང་བྱ་ཀ་པ་བྱ་རུ་རྟ་བྱ་ཨ་རུ་བྱ་དེ་དྲུག་ཡིན། དེའི་སྒང་ལ་རྒུན་འབྲུམ་བྱ་ཁ་ཆེ་ཁ་ཆེ་གུར་གུམ་ཁ་ཆེ་ཁམས་བྱ་གླ་སྒང་བྱ་ཤིང་རྟ་བྱ་སེ་འབྲུ་བྱས་ནས་ལས་གཞི་11་ཆགས་པ་རེད། ཁོ་རང་ལས་གཞི་དྲུག་པ་ཁབ་ཚང་གཅིག་དང་། ལས་གཞི་དྲུག་པའི་སྨན་དེ་བྱས་ནས་ལས་གཞི་11་ཆགས་རོ། དེ་མ་ནུ་བཞི་ཐང་དང་། མ་ནུ་བཞི་ཐང་བསྐོལ་དེའི་ཐང་དེ་སྨན་ལྟ་བཏང་དགོས་རེད། ལས་གཞི་འདི་གཏོང་། གསོ་དཀའ་དབུགས་མི་བདེ་བའི་ནད། ནད་གསོ་དཀའ་བ། དབུགས་མེད་དབུགས་བདེ་པོ་མེད་དབུགས་གཏོང་ཁག་པོ་འདི་ལ་ཕན་པོ་ཡོད། འཆི་མེད་ཟིན་ཟིན། ད་འཆི་མེད་ཟིན་ཟིན་དེ་ག་རེ་རེད་ཟེར་ན་ད་དེ་རེད། ཕྱི་མ་རྒྱུད་ནང་ལ་ཡོད་རེད། ཕྱི་མ་དེ་ལེའུ་གཙོ་བོ་བླ་མ་དེ། འཆི་མེད་ཟིན་ཟིན་ལ། ད་གཏུམ་པོ་ཁྱུང་གི་ཆ་གཅིག་ལ། གཏུམ་པོ་ཟེར་ཡ་དེ་བཙན་དུག་རེད་བཙན་དུག་གཏུམ་པོ་ཁྱུང་གི་ཆ་གཅིག་ལ། བཙན་དུག་རེད། ཨ་མི་ཏ་ནི་ཆ་ལྔ་སྟེ། ཨ་མི་ཏ་ཞེས་པ་དེ་ཨ་རུ་ལ་བྱུགས་པ་རེད། ནད་རྣམས་ཀུན་ལ་ཨ་རུ་ར་ནི་མཆོག་ད་ལྟ་གང་ག་ཕན་གྱི་བདུད་རྩི་ལྟ་བུ་ཡིན་ཟེར་བ་དང་། ཨ་མི་ཏ་བདུད་རྩི་རེད་པ། ནད་གང་ག་ཨ་རུ་ནད་རྣམས་ཀུན་ལ་བདུད་རྩི་ལྟ་བུ་མཆོག་ནད་རྣམས་ཀུན་ལ་ཕན་བདུད་རྩི་ནི་དེ་ཆ་ལྔ་དེ་ཆ་ལྔ་ཡིན། ཨ་ཡ་ལྡན་པ་ཟེར་ཏེ། ཨ་ཡ་ལྡན་པ་ཟེར་ཏེ། ད་ལེགས་སྦྱར་གསུང་རེད། དེ་ལེགས་སྦྱར་གསུང་རེད་གཏུམ་པོ། ཨ་ཡ་ལྡན་པ་ཟེར་རུ་རྟ་རེད་རུ་རྟ། ཨ་ཡ་ལྡན་པ་རུ་རྟ་རེད། ཆ་གསུམ་དེ། རྩ་ཡ་ཞེས་བྱ་ཟེར་ད། རྩ་ཡ་ཞེས་པ་དེ། ཞུ་དག་རེད་ཞུ་དག་ནག་པོ། མཁྱེན་སོང་ང་། ད་དེ་སྤྲོད་ན་མ་དེ། ཁ་བསྟན་ན་མ་ཅེ་ན་ཅིམ་གཏུམ་པོ་ཅ་ཟེར། ཨ་མི་ཏ་ཆང་ཨ་ཡ་དེ། དེ་ག་རེ་ཟེར་ན་བསམ། དེ་འགྲེལ་བཤད་མ་ཞུ་ན། མཁྱེན་གྱི་མ་རེད་པ། འགྲེལ་བཤད་ཞུ་ན་མཁྱེན་པ་རེད་ད། ཞུ་དག་ནག་པོ་རེད་ས། རྩ་ཡ་ཞེས་པ་ཞུ་དག་ནག་པོ། ཆ་གཉིས་ཡིན་སྦྱོར་ཚད། སྐད་དུ་ར་ནི། སྐད་དུ་ར་ཟེར་སྐད་དུ་ར་ཚོ་གླ་བ་གླ་རྩི་ལ་བྱུག་པ་རེད། ཡང་གླ་རྩི་མིང་མང་པོ་འདུག་ཨ། སྐད་དུ་ར་གླ་རྩི་རེད་སྐད། འོ་ད་དེ་ཆེད་དུ་འདོན། དེ་བཞི་ཆ་གཅིག་ཕྱེད་ཀ་དེ་བྱིན། གཙོ་བོའི་ཕྱེད་ཀ་དེ་བྱིན་ཟེར་བ་རེད། སྲིན་སྒྲ་གཏོང་སྲིན་གྱི་སྒྲ་གཏོང་སྲིན། ཁོ་པ་ན་བུ་ཡོད་པ། འོ་ད་སྲིན། སྲིན། དུག་འཇོམས་ནི་སྦྱོར་བ་འདི་དང་བུ་མཉམ་བྱ། མགོ་སྲིན་སོ་སྲིན་ཁོང་སྲིན་དང་ཞང་སྲིན། ཞང་སྲིན་དང་པགས་སྲིན་ལ་སྲིན་ནད་རིགས་ཚང་མ། ཚ་སྲིན་གྲང་སྲིན་བརྟག་མི་དགོས། ཚ་སྲིན་གྲང་སྲིན་ག་རེ་ཡིན་བརྟག་པ་བྱེད་མི་ག་ཚད་ཚ་སྲིན་ཡིན་ན་གྲང་སྲིན་གཉིས་ཆར་བཏང་ཆོག་ཡོད་ཟེར་བའི་དོན་དག་རེད། སྲིན་གྱི་གྲོང་ཁྱེར། ཁོ་ང་ཚོའི་བུ་དེ་ཁོ་པ་གང་ག་དེ་སྲིན་རེད་བ། ནད་འབུ་དེ། ནད་འབུ་དེ། ནད་འབུ་དེ་མང་དྲགས་ན་སྐྱོན་ཡོད་རེད། ནད་འབུ་མེད་ན་ཡང་གསོ་ཐུབ་ཡོད་མ་རེད། ང་ཚོའི་ལུས་སྲིན་འབུ་44000་བྱེད་ཡོད་བྱུང་བ་རེད་བུ། དེ་དགོས་པ་རེད། བུ་དེ་དགོས་བུ་ཡོད་ད། ད་སྲིན་དེ་ནད་འབུ་རེད་བ། མཆོག་ཏུ་གཉན་སྲིན་གླང་ཐབས་སུ། ད་ད་དེ་ཉན་ང་། ད་དེ་ཟེར་ཡ་ཡང་ཡོད་རེད། ད་དེ་ཟེར་ཤིང་གི་བ་རེད་དེ་སྐྱེས། དེ་འབྲས་བུ། འབྲས་བུ་རེད། ད་དེ། དྲི་ཆུ་སྐམ་པོ་འདྲ། དྲི་ཆུ་བ་དྲི་ཆུ། དྲི་ཆུ་ཞིག་ལེབ་ལེབ་བྱུང་བ། དེ་ནང་བཞིན་དོ་ག་དེ་ནང་བཞིན་ཡོད་རེད། དེ་འབྲས་བུ་དེ་ད་དེ་བཞིན། ད་དེ་དྲི་ཆུ་སྐམ་པོ་འདྲ། དྲི་ཆུ་སྐམ་པོ་ནང་བཞིན་ཡོད། ཨོ་དེ་ལ་ད་དེ་ཟེར། ད་དེ་མ་ད་ཀ་དམག་ཟེར་དོན་དུ་རེད། ཀ་པའི་གསུམ། དམག་ཟེར་ཡ་གཅིག་ཡོད་རེད། ཀ་པའི་གསུམ། ཀ་པའི་བུས་པ་ཕོ། ཀུ་པ་བུས་པ་མོ། ཀ་པའི་ཞེས་པ་དེ་ང་རང་ཚོ་ལ་ བི་བ་ཟེར་དེ་བི་བ། སྐྱེ་ཁུང་གི་གཅིག་ཁེལ་འདུག་བ། འདུག་ཤ་ཨ་ར་འདུག་ས་ཅེལ་ད་ཀ་འོ་དེ་ཀ་བེ་རེད། ཀ་བེ་བི་བ་ཕོ། ཀ་བེ་ཆོབ་ཏོ་རིང་པོ་བྱ་བ་དེ་ཡིན། བི་བ་ཕོ་ཡིན། ཆོབ་ཏོ་རིང་པོ་དུམ་དུམ་བྱ་འདུག་ཤ་ཆོབ་ཏོ་རིང་པོ་མ་དུམ་དུམ་མོ་ཡིན། ཕོ་མོའི་སྐད་ཆ་བྱ་བ་རེད། འོ་དེ་ཨ་ར་ལུག་འདུག་བ། འོ་དེ་ཁ་ཤས་ཆེན་པོ་འདུག་གི་འདུག་ཆེན་པོ་འདུག་གི་འདུག་དེ་ཁ་ཤ་ཀ་བེ་ནུ་ཁ་ཤ། དེ་ཚོ་རྡོག་རྡོག་རེད་བ། ཀ་ཟི་ཟ་རུ་ཆེ་རེད། ཀ་བེ་ཆེན་པོ་འདུག་བ་ནུ། སྐྱེ་ཁུང་ཁྱི་ངུ་འདུག་བ། དེ་ཕོ་རེད། རྩེ་རྣོ་པོ་འདུག་བ། མོ་རྩེ་རྣོ་པོ་ཡོད་མ་རེད། བུམ་པའི་ཚོ། ཀ་བེ་བི་བ་ཕོ། བི་བ་ཟ་དངོས་གནས་ཟེར་ན། ཀ་བེ་ཟེར་བི་བ་ཟེར། བི་བ་ཟེར་གི་ནི་བི་བ་ཟེར་ཀ་བེ། འོ་དེ་ཟེར། ད་ང་ཚོས་སུམ་རྟགས་ནང་ལ་བྲིས་དུས་ཀ་བེ་བི་བ་ཕོ། ཀོ་བི་བ་མོ་གསུངས་རེད། ཀ་བེ་ཕོ་དེ་རིང་པོ་རེད་བ། ནུབ་ཏུ་རེ་བ་རྡོག་ཏུ་ཁ་ཆེ་བ་རེད། ཀ་ནུ་ཤ་ཟ་རུ་ཆ་བ་རེད། དེ་ཟ་རུ་ཟ་རུ་ཆ་དུ་བ་ཀུན་ལུས་བ་རེད་བ། ཟ་རུ་ཆེ་རེད། འོ་དེ་འདྲ་རྒྱ་གར་འདི་འདྲ་ཆེ་བ་རེད། འོ་དེ་རེད་ཟེར་སྐབས་རེད། དུང་ཡོང་གསེར་གྱི་མེ་ཏོག་དྲག་ཤུལ་གསུམ། བོང་ཁ་མོན་ཙ་ར། བྱ་རྐང་། བྱ་རྐང་ཟེར་ཡ་དེ། རྫ་རྩི་ཅིག་སྐྱེ་རེད། མེ་ཏོག་བྱ་རྐང་ཟེར་བ། བྱ་དེ་རྐང་པ་ནང་བཞིན་སྐྱེ། བྲག་གཡའ་པའི་ལྟེ་བ་ལ་ཡོད་རི་རུ་དེ། བྱ་རྐང་། བྲག་སྤོས། བྲག་སེང་སྐྱེ་རེད། གྲི་གུ་ཚིག་དུས་དེ་རྒྱབ་ལ། སི་ཏི་བར་འདུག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 ་དེ་ལོ་མ་དེ་རེད་བ། ལོ་མའི་རྒྱབ་ནི་སི་ཏི་བ་རེད། ནི་ཕྱི་དར་ལ་བྲག་སྤོས་ས། བྲག་སྤོས་དྲི་མ་ཞིམ་པོ་བ་རེད། སྤོས་ལ་རྒྱབ་ནས་ཡག་པོ་བ་རེད། སྤོས་ཆུ། སྤོས་ཆུ་ལ་དུག་ཤ་ཡོད་མ་རེད། ངོ་དེ་ལ་ཨ་ནི་བྲག་སྤོས་ས། སྤང་རྩི་ཅན། ཨ་བ་གསུམ། འོ་ད་དེ་རྩ་བར་ད་དེ། དེ་རྩ་བར་ད། ད་དོམ་མཁྲིས་བྱས་གུར་གུམ་བྱས་གླ་རྩི་གསུམ། གཉའ་ལོ་བྱས་གཉའ་ལོ། གཉའ་ལོ་རྒྱུ་ལོ་གཙོད་ཀྱི་བོ་ཙ་ཟེར་ཏེ། བ་ལི་ཀ་བྱས་ག་དུར་བྱས་ལི་ག་དུར་བྱས། ད་རམ་བྱས། ད་རམ་ན་རམ་པགས་རབ་གསུམ། དེ་དོན་དག་གཅིག་པ་རེད། ད་རམ་ན་རམ། པགས་རམ་གསུམ། ན་རམ་ཟེར་ན་ག་སྐྱེལ་སྐྱེ་བ་དེ་ན་རམ་ཟེར། སྤང་ལ་སྐྱེལ་སྐྱེ་བ་དེ་སྤང་རམ་ཟེར། ཞིང་ཁའི་མཐའ་དུ་བ་སྐྱེ་བའི་དེ་ན་སྐྱེ་ཚུལ་གཅིག་པ་རེད། སྐྱེ་དེ་འདི་རྐང་སྐྱེ་བ། ད་རམ་ན་རམ་བྱ་རྐང་དྲུག་བ་ཆོས། འདི་རེད། ད་རམ་འདི་རེད། གཙོད་བྱས་འབྲས་བུ་གསུམ། ཨ་བ་ཙུ་གསུམ་བྱས། ལི་ཁྲི་བྱས་ཀན་ཏྲ་ཀ་རི་བྱས། མ་ནུ་གསུམ་བྱས་ཨ་རུ་བྱས་པ་25་དེས། འོ་ད་ད་རིང་25་ཟེར་བ་ད། དེ་ཡིས་ཨ་ནི་གཞི་བདག་གངས་ཆུས་ཕུལ། གངས་ཀྱི་ཆུ་དེ་བྱས་པ་རྒྱུ་མ་བབས་པའི་རིགས། རྨ་བྱའི་རྒྱུ་རིམས་རྒྱུ་མཁན་དང་། སྨུག་པོ་ཐུབ་པ་ཚ་འཁྲུ་དང་། གཉན་ནད་རྒྱུ་གཟེར་ལ་ཟ་རྒྱུ། རྒྱུ་ལོང་ལ་སྨན། རྩེ་གྲར་རྒྱུ་ལོང་གི་སྨན། རྒྱུ་མ་བྱ། ལོང་ཟེར་ཡ་དེ་ང་ཚོ་བཙོག་པ། བཙོག་པ་དེ་ཚོ་དེ་རེད། གསོ་བ་དེ་ལོང་རྒྱུ་མ་སྦོམ་པ་དེ་པགས། དེ་ནས་ཕ་བོ་བྱས་དེ་ནས་ཞག་སྒོར་མོ་བྱས་རྒྱུ་མ་ནུ་དེ། རྒྱུ་སྟོད་རྒྱུ་སྨད། རྒྱུ་སྟོད་དེ་ལོང་དེ་ཡོད། རྒྱུ་སྨད་ལོང་ཆུང་ཆུང་རྒྱུ་མ་ཕ་བོ་དེ་རེད། ཨ་ནི། རྒྱུ་མ་ཕ་བོ་དེ་ཞག་སྒོར་མོ་ཟེར་ཡོང་བ་ལུག་ལུག་རྒྱུ་མ་ཕ་བོ་དེ་ཚི་ལུ་ཡོད། རྒྱུ་མ་ཞིམ་པོ་ཡོད་བ་ཀོ། ཞག་སྒོར་མོ་ཟ་རྒྱུ་མ་ཞིམ་པོ་ཞིག་བ་ཕ་བོ་ཟེར་འོ་དེ། དེ་རྒྱང་གི་རེད། སྔ་མ་རྒྱང་གི་རེད་བ། ད་རྒྱང་གི་རེད་འོ་ཐུག་ཟེར་རེད། འོ་ད་རྒྱུ་མ། དུ་ཚོད་རྒྱུ་གང་ཅག་རྒྱུ་མོ་རྒྱུ་ལོང་ལ་ཕན་པོ་ཞུ་བར་རྒྱུ་མེད། དེ་ད་ལྟ་ན་རྒྱུ་ལོང་པད་མ་ན་བ་དང་གྲོད་ཁོག་བཤལ་བ་དང་རྒྱུ་མ་ན་ཟུག་བཏང་བ་གང་ག་ལ་ཕན་གྱི་རེད། ད་སྤོས་དཀར་18། ད་དེ་ཡའི་ཆུ་སྲིན་སྨན་རེད། སྤོས་དཀར་18་སྦྱོར་བ་དེ་གཙོ་བོ་སྤོས་དཀར་རེད་བ། སྤོས་དཀར་བཅུ་ཏིང་། སྤོས་དཀར་བཅུ་ཏིང་དེ། བྱེ་མ་བཅུའི་ནང་སྤོས་དཀར་བཅུ་པ་ཡོད་རེད། སྤོས་དཀར་བཅུ་ཏིང་། གྲི་གུམ་ཆུ་སེར་ཀོ་ལི་ཚ་འཇོམས་ཟེར་དེ་རེད། དེའི་སྒང་ལ་སྤོས་དཀར་བཅུ་པའི་སྒང་ལ་གཏུམ་པོ། གཏུམ་པོ་ཟེར་ད་གཏུམ་པོ་ཟེར་དེ་ང་ཚོའི་དེ་ཡིན་པ། བཙན་དུག་ཡིན་པ། གཏུམ་པོ་བྱས་ནག་རུ་བྱས། ཁ་ཡེ་ཅན་བྱས། ཁ་ཡེ་ཅན་གཡེར་མ་རང་རེད། གཡེར་མ་ཤ་མེད་དེ། ཤུག་པ་རྩེ་ཅན་བྱས་སྟག་ཤ་བྱས། སྟག་ཤ་བ་སྔོ་སྟག་ཤ། དེའི་ནང་སྟག་ཤ་གང་ག་སྟག་ཤ་བཅས་ཡོད་མ་རེད། ད་སྔོ་སྟག་ཤ་རེད། སྐད་དུ་ར། སྐལ་རྡོ་ར་ཟེར་ན་གླ་རྩི་རེད་ཡ། གླ་རྩི་ལ་སྔོན་ཆད་མིང་མང་པོ་ཡོད་རེད། སྐལ་རྡོ་ར་ཟེར་གླ་རྩི་རེད། ཞུ་དག་ནག་པོ་རེད། གུ་གུལ་ནག་པོ་རེད། རྩི་ཞིང་བཏགས་ལ་བསྐོལ་གྲང་པ་ནི་ཕུལ། པ་ནི་ཞེས་པ་ཆུ། ཆུ་ལ་མ་ཤ་པ་ནི་ཟ། རྒྱ་གར་གྱི་སྐད་རེད། པ་ནི་པ་ནི་པ་ནི་གོ་བ། ང་ཆུ་སྟེར་དང་ཟེར། ཆུ་ཁོལ་མ་ལ་བཅུག་པ། ཆུ་རང་ལ་པ་ནི་ཟེར་རེད། ཆུ་གྲང་མོ་པ་ནི། པ་ནི་ཆུ་པ་ནི་ཟེར་རེད། རྒྱ་གར་སྐད་རེད་དེ། པ་ནི་ཆུ་རེད་ཆུ། ད་ང་ཚོས་པ་ནི་ཕུལ། ཆུ་ཁོལ་ཆུ་གཏོང་ཆུ་ཁོལ་མ་གཏོང་དེ་དོན་དག་རེད། ཆུ་སེར་ཀོ་ལེ་བབས་པ་དང་། ཚ་དྲེག་ཚ་སྐྱུག་ཚ་ཏིག་ལ་ཁྱད་པར་ཆུ་སེར་ནག་པོའི་རིགས། ཆུ་སེར་ནག་པོ་ཟེར་དེ་མཛེ་ནད་རེད། མཛེ་ནད་ལ་ཆུ་སེར་ནག་པོ་ཟ། མ་ལུས་ཡུལ་ཅིང་འོག་དོན་དང་། དྲི་གྲུབ་སྐམ་པམ་ཉ་ལའང་རིགས་དུག་སེ་མོ། སེ་མོ་ན་ཚ་འདུག་ཨ། སེ་མོ་ན་ཚ་ལ་རེག་དུག་ཟེར། ཚ་ཤ་ཆེ་བ་ལ་ར་ཁྲག་གི་ཡོད་དུས་ར་ཡི་ཁྲག་གི་སྨན་རྩ་དེ་བཏང་ན་ཨ་ནི་ཕན་པོ་ཡོད་ཟེར་དུས་རེད། ད་ལྟ་ད་10་ལ་རྩ་དཀར་བསམ་འཕེལ་རྒྱས་པ། 21་ཅན་བཞི་ལྔ་ཅན་བཟང་དྲུག་ཅན། ད་བཟང་དྲུག་ཆ་ཚང་དགོས་དང་། དེ་དེ་ཡང་དྲི་ད་ས་འཛིན་དང་། སེ་འབྲུ་ཁ་འཛིན་ཁ་ཚ་ནས་བ་རེད། ཚ་གྲང་ལ་དཔག་སྟེ་ཞིབ་བཏགས་ཕྱེ་མ་ཆུ་ཁོལ་ཡོད། རྩ་དཀར་ནས་རྩ་དཀར་ནས་ཡག་ཤོས་རེད། རྩ་དཀར་ནས་ལ་བདུད་རྩི་དྲག་རྩ་དཀར་རྩ་ཡི་ན་ཚ་ཕན་ཡང་རེད། ད་དེ་མ་བས་རིན་ཆེན་བྱུང་མ་ཉན། འདི་དེ་མ་བས་ཕྱག་བཞེས་རེད། འདི་དེ་མ་བས་སྤྱི་འཐུས་ཡོད་དེའི་ནང་ཁུལ་ལ་ཡོད་རེད། དེ་མ་བ་བསྟན་འཛིན་ཕུན་ཚོགས་ཁམས་གོང་མཚོ་ལ་འཁྲུངས་པ་རེད་ཁོང་། དེའུ་མ་ཟེར་དུས་རི་ཆུང་ཆུང་ཅིག་ལ་རི་སྤོ་ཏོ་ཆུང་ཆུང་ཅིག་ལ་དེའུ་མ་ཟེར་དུས་བ། རི་སྤོ་ཏོ་རི་ཁབ་གཙག་ཅན་ཆུང་ཆུང་ཡོད་པ་ཅིག་དེ་མ་ཟེར་རིའི་མིང་ཅིག་དེ་འཁྲུངས་པ་རེད་བ། དེ་མ་ཟེར་བཏགས་པ་རེད། འོ་ད། རྒྱུ་མ་25་ལ་ཨ་རུ་ཆ་རུ་ཏ་ཆ་ཤུ་དག་ཆ་བཙན་དུག་ཆ་གླ་རྩི་ཆ་ཉ་ཤི་ཆ་བྱུ་རུ་ཆ་མུ་ཏིག་ཆ་མུ་མེད་ཆ་ལི་ཤི་ཆ་ཛ་ཏི་ཆ། ཛ་ཏི་ཆ་ཁབ་ལེན་ཆ། ཁབ་ལེན་ཆ། ཨ་ཀ་རུ་ཆ། ལུང་མིག་ཆ། སིནྡྷུ་ར་ཆ་ས་སིནྡྷུ་ར་ཀ། ས་འདི་ས་མང་མོ་དེ་བ་རུ་དེ་ཆ། བི་བ། ད་ཅི་ཀ་བི་ཡི་བ་ཨ་དེ་བི་བ་ས། ཀ་བི་ད་ཅི་ཞུས་སུ་བ། ཀ་བི་ས་བི་བ་སུ་བ་དེ་དེ་རེད། ད་ཏི་ཏི་གི་འབྲས་བུ་ཏི། ཏི་གི་འབྲས་བུ་ཏི་ཀ་ན་ཡོད་རེད། ཏི་ཀ་བི་འབྲས་བུ་ཏི་གི་འབྲུ། ཏིག་ཏ། གངས་ཏིག་རྫས་དཀར། ཙོག་ལ་རེད་བ། འབྲུག་རུས། རྡོ་རེད་བ། རྡོ་ལེབ། རྡོ་ལེབ་ཀླད་པ་སོགས་ཀྱི་ཤའུ་སོགས། རྡོ་ལེབ་འདྲ་པོ་བྱེད་པ་རེད་དེ་རེད། ད་ན། ད་མ་ཎི་འོ་ཟེར་གྱི་ཡོད་རེད། མ་ཎི་འོ་དེ། མ་ཎི་འོ་དེ་རྟ་ཡི་ཀླད་པ་འདྲ། དེ་ལ་རྨ་མདའ་ཚོ་ནོར་བུའི་རིགས། མ་ཎི་འོ་ཟེར་གྱི་ཡོད་རེད། དེ་འདྲ་པོ་ཞིག་སྤྱང་ཀི་འདྲ་པོ་ཞིག་ཀླད་པ་རྟ་ཡི་ཀླད་པ་འདྲ་པོ་ཡོད་རེད། དེ་ལ་རྨ་མདངས་ཡོད་ཡིན་ན་ནོར་བུའི་རིགས་ཡིན། མ་ཎི་འོ་དེ་རྟ་ཡི་ཀླད་པ་འདྲ། དེ་ལ་རྨ་མདངས་ཚོ་ནོར་བུའི་རིགས་རེད། ད་རེས་དེ་རྡོ་ལེབ་རང་རེད། མ་ཎི་འོ་མ་རེད། དེ་ནོར་འགྲོ་གི་རེད། ནོར་ཡ་ཉེན་ཁ་བ་རེད། རྡོ་ལེབ་རང་ཟེར་ཆོག་རེད། མ་ཎི་འོ། མ་ཎི་འོ་ཟེར་དེ་རྟ་ཡི་ཀླད་པ་འདྲ་པོ་ཞུ་བ་རེད། རྨ་མདངས་བྱུང་ན་ནོར་བུ་རང་ཡིན་ཟེར་བ་རེད། གུར་གུམ་ཆ་བཞི་ལྔ་ཆ་ཨ་ཅག་ཨ་ཅག་ག་ཨ་ཅག་ཟེར་ཨ་ཅག་གཟེར་འཇོམས་རེད། ད་རེས་གཟེར་འཇོམས། གཟེར་འཇོམས་ཡིན་ཟེར་ཏེ། ཡང་ཨ་ཅག་ཨ་ཅག་ཚེ་སྔོན་ཟེར་ཡ་དང་ཨ་ཅག་ཚེ་སྔོན་སྒོ་ཚང་ཨ་ཅག་ཚེ་སྔོན་སྒོ་མེད་དམུ་ཆུ་དན་ཡོད་སྒོ་ཚང་དམུ་ཆུ་དན་ཡོད་སྒོ་ངན་ཡང་ཚེ་སྔོན་འདྲ་པོ་ཅིག་ལ་དམུ་ཆུ་དན་ཚེ་སྔོན་འདྲ་པོ་ཅིག་བ་རེད། འོ་དེ་ལ་ཨ་ཅག་ཟ་ཡང་ནོར་འགྲོ་གི་རེད། དེ་ཚོ་མཆན་རྒྱབ་རྒྱུ་མ་ནས་འོ་ཐུགས་ཆེ་རེད། ད་བྱུང་མ་25་རེད། སྒོ་ཡི་ནང་ཚན་ནས་རྩ་དཀར་ཀླད་སེར་མགོ་སྐོར་གཉའ་རིང་དང་། ལྟག་པ་ལྡེ་གུ་རྒྱལ་ལྡེ་མ་ལུས། འདི་ནི་གསེར་ས་ལྟར་ལག་གི་མི། ད་ལེགས་སྦྱར་གསུང་རེད། གསེར་ས་གསེར་ས་ཟེར་ན་བསྟན་རེད། ད་ར་འཛིན་རེད། བསྟན་འཛིན་ཟེར་རེད། ལེགས་སྐྱེས་མི་ཕུན་ཚོགས་ཟེར་གི་རེད། ཚུར་བསྡུས་ན་བསྟན་འཛིན་ཕུན་ཚོགས། ཨོ། ལེགས་སྦྱར་གསུང་ལ་ས་ད་ར་ལེགས་སྐྱེས་མི། བོད་སྐད་ལ་བསྒྱུར་ན་བསྟན་འཛིན་ཕུན་ཚོགས། འོ་དེ་རེད། བློ་གཙོ་ལས་དུ་འགྲོ་བའི་དཔལ་དུ་བྱ། ཡང་ཡང་མྱོང་གྲུབ་རང་ཚོ་ལན་མང་ལུས། གནས་ལྟ་ནི་མི།